ཚོགས་གཙོ་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་དུང་ང་རང་ཚོ་ད་རྣམ་པ་ཚོ་མཁྱེན་སྲིད་པ་རེད་བ། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་དགེ་བཤེས་ལྷ་རམས་པ་ རྣམ་པ་ཚོ་སྐད་ཡག་པོ་གོ་གི་འདུག་སྐད་ཡག་པོ། ཕེབས་བསྡད་འདུག་ཨ་ནི་དེ་རིང་གོ་སྐབས་འདི་བརྒྱུད་ནས་ཀྱི་ཨ་ནི་ཚིག་གཅིག་གཉིས་ཀྱི་བཟོ་ཡག་གི་ཨ་ནི་གསོལ་འདེབས་ཞུ་གི་ཡིན། ཨ་ནི་ཐུགས་རྗེ་གནང་། ཐོག་མ་དེ་ལ་ཡ། མི་ཡུལ་ས་ཐག་ལས་ཅོག་ཅུ་ལ་སླེབས་པའི་ད་རིང་། རྒྱ་མིའི་གཞུང་ཚོགས་འདི་ལ་ཡ་གཞིས་བཞུགས་བོད་མི་ཚོ་ལ་སྐྱིད་སྡུག་མཉམ་མྱོང་གནང་མཁན་གྱི་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཐོག་མ་ཆ་ནས་འཚམས་འདྲི་དང་། དེ་དང་འབྲེལ་ནས་ད་རིང་ང་ཚོ་འདི་འཛོམས་པ་དེ་རྣམ་པ་ཚོ་མཁྱེན་གསལ་རེད། བོད་ནང་ལོགས་ལ་ཡ། 1994ལོ་ལ་ཡ། བོད་མདོ་སྨད་མགོ་ལོག་ཁུལ་ལ་ཡ། གྲྭ་རྐྱང་གཅིག་གིས་རང་མི་རིགས་ཀྱི་ཆོས་དང་རིག་གཞུང་ཉམས་པ་སླར་གསོ་དང་ལྷག་པར་དུ་ཡ་གཅིག་ང་རང་ཚོ་དང་རིག་གཞུང་གཅིག་པའི་མི་རིགས་གཅིག་པ་གཅིག་བོད་རིགས་སྤུན་ཟླ་མཐུན་རྐྱེན་ཞན་པ་ཚོ་གི་ཕྲུ་གུ་ཚོ་ལ་སློབ་སྦྱོང་བྱེད་ཡག་གི་ཆེད་དུ་མི་རིགས་རིག་གནས་མི་རིགས་ག་ཚོད་ལས་གནས་སློབ་གྲྭ་བཙུགས་པ་དེ། 1994ནས་2024ལོ་འགོ་བརྗོད་དེ་ལོ་30གི་རྗེས་ལ་ཡ་སྒོ་རྒྱག་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། གནས་སྟངས་དེ་གི་ཐོག་ལ་ཡ་ད་ད་རིང་འདི་ཐེངས་དང་པོ་རེད་བ་ཟེར་ན་མ་རེད། བོད་མདོ་དབུས་ཁམས་གསུམ་ནང་ལོགས་ལ་ཡ་དགེ་བསྙེན་སློབ་གྲྭ་མི་མི་ཅིག་སྒོ་བརྒྱབ་ནས་རིམ་པ་མི་མི་ཅིག་རྒྱ་ནག་གཞུང་གི་ཞབས་ཞུ་ངན་པ་གི་འགོ་ཚུགས་ཟིན་པའི་གནས་སྟངས་ཅིག་ཡིན་པ་དང་། དེ་ང་ཚོ་2024ལོ་ལ་ཡ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། འདས་པའི་བརྒྱུད་རིམ་ལ་ལྟ་དུས་སྒང་ལ་ཡ་རྣམ་པ་ཚོ་གིས་མཁྱེན་གྱི་ཡོད་རེད། 1949ནས་དགྲ་བོ་རྒྱ་དམར་གཞུང་གིས་མདོ་སྟོད་སྨད་ཕྱོགས་ལ་འགོ་བཙུགས་ནས་59ལོ་ལ་ཡ་དབུས་ཉི་མ་ལྷ་ས་ལ་ཡ་དགྲ་བོ་རྒྱ་དམར་གཞུང་གིས་དེ་བྱས་ནས་རང་གི་ཅིག་སྐྱབས་གནས་ཟེར་ན་རེད། བོད་ཁ་བ་གངས་ཅན་ལྗོངས་ཀྱི་ལྷ་སྐལ་གོང་ས་15མཆོག་གིས་གཙོས་པའི་རིས་སུ་མ་ཆད་པའི་རྒྱལ་རབས་སྟོང་ཕྲག་མང་པོ་ཅིག་བཙན་བྱོལ་ལ་སླེབས་དགོས་ཡག་གི་གནས་སྟངས་དེ་ཡང་དགྲ་བོ་རྒྱ་དམར་གཞུང་གིས་ངན་སེམས་བཅངས་པའི་གནས་སྟངས་དེ་ལ་ཐུག་བསྡད་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་ཡ། དེ་གི་གནས་སྟངས་དེ་ལ་བརྟེན་ནས་ང་ཚོ་བཙན་བྱོལ་བ་ཚོ་གིས་གོང་ས་15ཆེན་པོ་མཆོག་གིས་ཡོང་ནས་ཡོང་ནས་བཀའ་སློབ་གནང་ཡ་གཅིག་ང་རང་ཚོ་ཆོལ་གསུམ་སྤུན་ཟླ་མཐུན་ལམ་རྡོག་རྩ་ཆིག་སྒྲིལ་གྱི་ཐོག་ནས་རང་མི་རིགས་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱག་དགོས་ཀྱི་རེད་ཟེར་ནས་གསུང་གི་ཡོད་རེད། ལྷག་པར་དུ་ཡ་ད་རིང་འདི་ནང་ལོགས་ཡོང་མཁན་ཚོ་ཊོ་རོན་ཊོ་དང་ཁེ་ན་ཌ་ལ་མི་མང་ཡོད་དུས་སྒང་ལ་ཡ་གོང་ས་མཆོག་གི་བཀའ་སློབ་གཅིག་ངས་རྣམ་པ་ཚོ་ལ་ཡ་དྲན་སྐུལ་ཅིག་ཞུ་འདོད་བྱུང་སོང་། གོང་ས་མཆོག་དེ་སྔོན་འདི་ཁུལ་ལ་ཕེབས་པའི་སྐབས་ལ་ཡ་རྣམ་པ་ཚོ་མི་གྲལ་གཅིག་ཡོད་བསམ་པ་དང་ཁང་པ་གཅིག་ཡོད་བསམ་པའི་ཐོག་ནས་བོད་མི་རིགས་ཀྱི་འཐབ་རྩོད་དེ་དྲན་པ་བྱེད་ཡ་ཡོད་མ་རེད་ད་ཟེར་ནས་བཀའ་སློབ་གནང་ཡོད་རེད། དེ་བྱེད་དུས་སྒང་ལ་ད་གོང་ས་མཆོག་དགུང་གྲངས་90ལ་ཕེབས་ལ་ཉེ་ཡོང་གི་ཡོད་རེད། དེ་འདྲའི་གི་སྐབས་ལ་ཡང་ང་རང་ཚོ་གི་བོད་མི་རིགས་འདི་གི་བདེ་སྡུག་གི་ཆེད་དུ་ལས་དབང་གི་ཆེད་དུ་འཐབ་རྩོད་ཀྱི་ཆེད་དུ་གཞིས་བཞུགས་བོད་མི་ཚོ་གི་ཆེད་དུ་སྐད་འབོད་རྒྱག་དུས་སྒང་ལ་ཡང་ང་རང་ཚོ་མི་སྣ་ག་ཚད་ཅིག་འཛོམས་ཀྱི་ཡོད་རེད། སྐབས་རེ་དེ་འདྲའི་སྒྲུབ་པའི་སྐབས་ལ་ཡང་སེམས་སྐྱོ་དགོས་ཡ་ཡིད་ཕངས་དགོས་ཡ་མིག་ཆུ་ཤོར་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་ང་ཚོ་མཚན་ཚོགས་ཡིན་ད། ཆོལ་ཁ་གཅིག་གི་ཐུགས་སྤྲོ་ཡིན་ད། ལུང་ཚན་གཅིག་གི་ཐུགས་སྤྲོ་ཡིན་ད་ཟེར་ཏེ་མི་བརྒྱ་ཕྲག་འཛོམས་ཀྱི་ཡོད། ཡིན་ན་ཡང་གཞིས་བཞུགས་བོད་མི་ཚོ་གི་བདེ་སྡུག་དང་གཞིས་བཞུགས་བོད་མི་ཚོ་གི་ལས་དབང་། གཞིས་བཞུགས་བོད་མི་ཚོ་རྒྱ་ནག་གཞུང་གི་བཙན་འོག་ལ་ཡོད་པ་དང་། ལྷག་པར་དུ་མི་157དེ་གི་ང་རང་ཚོ་གི་ཆེད་དུ་འཐབ་རྩོད་ཀྱི་ཆེད་དུ་རང་དབང་གི་ཆེད་དུ་སྐུ་སྲོག་མཆོད་མེ་ཕུལ་ཡ་དེ་ལ་བསམ་བློ་བཏང་མཁན་ག་ཚད་ཅིག་ཡོད། ཡིན་ན་ཡང་ང་རང་ཚོ་རྒྱ་གར་ལ་ཡིན་པ་ཡིན་ནའི་ཕྱི་རྒྱལ་ལ་ཡིན་པ་ཡིན་ནའི་སྐད་འབོད་བརྒྱབ་པའི་སྐབས་ལ་ཡ་བཀའ་མོལ་ཞུ་དུས་སྒང་ལ་ཡ་ད་ང་ཚོ་ཅིག་ཞུ་ས་དེ་བཀའ་མོལ་སྐད་འབོད་ཡོང་མཁན་ཚོ་འདྲ་ཅིག་ཆགས་འགྲོ་གི་འདུག་དེ་ཡིན་པ་ཡིན་ནའི་ཕྱིས་སུ་ཞུ་མཁན་ཚོ་གིས་ལྷག་པར་དུ་ཡ་དེ་ཚོ་ཐུགས་སྣང་གནང་དགོས་ཀྱི་འདུག་མ་གཏོགས་ང་རང་ཚོ་གིས་དེ་གོང་ས་15ཆེན་པོ་མཆོག་གིས་2011ལོ་ལ་ཡ་སྲིད་དབང་རྩིས་སྤྲད་པའི་སྐབས་ལ་ཡ་ད་ཁྱོད་རྣམ་པ་ཚོ་ང་མེད་པ་ནང་བཞིན་གནང་ཤོག་ཨ། དགྲ་བོ་རྒྱ་དམར་གཞུང་གིས་བཙན་བྱོལ་བོད་གཞུང་གིས་དེ་གོང་ས་15ཆེན་པོ་མཆོག་གིས་བླ་རུང་གཅིག་གི་བདག་པོ་བྱས་པ་ལྟ་བུ་ཅིག་ཚོར་དུ་ཡོད་རེད། དེ་མ་རེད་ད། འཛམ་བུ་གླིང་གི་དམངས་གཙོ་དབྱར་གྱི་ཆུ་བོ་བཞིན་དུ་འཕེལ་བ་ནང་བཞིན་གྱི་ད་རིང་ངས་མི་མང་ལ་རྩིས་སྤྲད་ཀྱི་ཡོད། ད་ཁྱོད་རྣམ་པ་ཚོས་འགན་འཁུར་ཤོག་ཨ། ལྷག་པར་དུ་མི་རིགས་གཅིག་གི་འཐབ་རྩོད་དེ་གཞོན་པ་ཚོ་གིས་འགན་འཁུར་དགོས་རེད་ད་ཟེར་ནས་གསུང་གི་ཡོད་རེད་དེ། གཞོན་པ་ཚོས་ཡང་རིམ་པས་རིམ་པས་མི་རབས་རྒན་པ་ཚོ་གི་ཁ་ཤུགས་ཅིག་དང་མི་རབས་གཞོན་པ་ཚོ་གི་གོམ་པ་ག་སྤོ་གི་འདུག་ན་ཆོལ་ཁ་ལུང་ཚན་ཁ་ཤུགས་དེ་འདྲའི་ཆེད་ལས་ཕུལ་དུ་ངན་འདྲ་ཅིག་ཚོར་བ་ཤུགས་ཆེན་པོ་ཡོང་གི་འདུག་དེ་ཧ་ཅང་གི་ནོར་བ་རེད་དྲན་གི་འདུག་གོང་ས་མཆོག་གིས་མི་རབས་གཞོན་པ་ཚོ་ལ་ཐུགས་རེ་བཅངས་པ་ནང་བཞིན་ཐུགས་རེ་དེ་ང་ཚོས་སྒྲུབ་དགོས་ཀྱི་ཡོད་རེད་ལ། གོང་ས་མཆོག་གིས་སྐབས་དེ་དུས་ཡང་ཁྱོད་རྣམ་པ་ཚོ་གིས་ལམ་ཁ་ནོར་བ་དང་དེ་འདྲས་བྱས་སོང་ན་སྐབས་སྐབས་ལ་ངས་ཤ་ཆོས་རྒྱག་གི་ཁེ་ཁར་ད་ཟེར་ནས་བཀའ་སློབ་དེ་ཕེབས་ཡོད། དེ་འདྲའི་ཅིག་མ་དགོས་ཡག་གི་ཐོག་ནས་ང་ཚོས་སྣ་ཁྲིད་ནས་འཛམ་བུ་གླིང་གི་ནང་ལོགས་ལ་ཡ་ རྒྱལ་ཁབ་རང་བཙན་རག་མཁན་ཡིན་པ་ཡིན་ན་རེད། རྒྱལ་ཁབ་སླར་ཡང་བསྐྱར་གསོ་བྱེད་མཁན་ག་འདྲས་ཅིག་མིན། མི་མང་རང་གི་ཐོག་ནས་བློས་གཏོང་བྱས། མི་མང་རང་གི་ཐོག་ནས་ལས་འགུལ་སྤེལ། ཤ་དང་ཁྲག་གི་ལས་འགུལ་སྤེལ་ནས་བྱས་ཡོད་རེད་མ་གཏོགས་གསོལ་རས་གནང་མཁན་ཅིག་ད་ལྟ་བར་དུ་བྱུང་ཡོད་མ་རེད། དེ་ང་ཚོས་ཐག་ཆོད་ཐུབ་ཀྱི་ཡོད། དེ་བྱས་དུས་མ་འོངས་པ་ལ་ཡང་ང་ཚོས་ཐུགས་ལ་བཞག་པའི་ཐོག་ནས་ལས་འགུལ་ཚོགས་པ་སྐྱིད་སྡུག་ག་འདྲས་ཅིག་གིས་སྣེ་ཁྲིད་པ་ཡིན་ན། ཚོགས་པ་སྐྱིད་སྡུག་དེ་གི་ལས་བྱེད་དེ་སོ་སོ་དང་ལྟ་གྲུབ་མཐུན་མིན་དང་སོ་སོ་དང་ལུང་ཚན་གཅིག་པ་ཡིན་མིན་ལ་ལྟ་དགོས་ཀྱི་ཡོད་མ་རེད། ཁོང་གི་ལས་ཀ་དེ་མི་རིགས་གཅིག་དང་རྩ་དོན་གཅིག་གི་འཐབ་རྩོད་གཅིག་གི་ཐོག་ཏུ་སྣེ་ཁྲིད་དགོས་འདུག་ན། ཨང་གང་ག་དེ་དུས་སྐོར་ལ་ཡང་མཉམ་ཞུགས་བྱེད་དགོས་གལ་ཆེན་པོ་འདུག་ལ། ལྷག་པར་དུ་བོད་ནང་ལོགས་ལ་ད་ལྟ་ཆ་ལ་ཡང་གཞིས་བཞུགས་བོད་མི་ཚོས་ཉིན་མོའི་ཆེད་ལ་མཚན་མོ་མ་ཆོད་བསྡད་ཡོད་རེད་ད། དེ་ཨ་མདོ་རྐྱང་པ་མ་རེད། ཁམས་པ་རྐྱང་པ་མ་རེད། དབུས་གཙང་རྐྱང་པ་མ་རེད། བོད་མདོ་དབུས་ཁམས་གསུམ་ནང་ལ་དགྲ་བོ་རྒྱ་དམར་གཞུང་གིས་ཁོ་རང་ཚོ་གི་མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་ནང་ལོགས་ལ་སྐད་དང་རིག་གཞུང་བདག་པོ་རྒྱག་ཐོབ་ཐང་ཡོད་གསུངས་ཡོད་རེད་དེ། ད་ལོ་ལོ་འདིའི་ནང་ལོགས་ལ་ཡ་སློབ་གྲྭ་ག་ཚད་ཅིག་སྒོ་བརྒྱབ་ཚར། སློབ་གྲྭ་ནང་ལོགས་སྐད་གང་ག་རྒྱ་ཡིག་ལ་བསྒྱུར་ཚར། ཕྲུ་གུ་ས་ཡ་གྲངས་ཀ་དེ་བཅའ་སྡོད་སློབ་གྲྭ་ལ་བཅུག་ནས་རྒྱ་ཡིག་རྐྱང་པ་ཁོ་ན་ལོངས་སུ་སྤྱོད་དགོས་ཡ་དང་། ཕྲུ་གུ་དེ་ཚོ་གུང་སེང་ཡོང་དུས་སྒང་ལ་ཡ་མི་རབས་རྒན་པ་དང་སོ་སོའི་ཕ་མ་རྒན་པ་མཉམ་དུ་སྐད་བརྡ་མ་འཕྲོད་ཡ་གི་ད་ལྟ་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད། དེ་ཡིན་དུས་སྒང་ལ་ཁོང་རྣམ་པ་ཚོ་ལ་ཡ་རང་དབང་ཏིང་ཏིང་ཙམ་ཡོད་མ་རེད། ང་རང་ཚོ་ལ་རང་དབང་ཡོད་པ་དེ་མེད་ན་ཁ་ཕྱོགས་ཆོས་ལུགས་དང་། ཆོལ་ཁ་ལུང་ཚན་གྱི་ཕྱོགས་སུ་མ་འབྲངས་པའི་ཐོག་ནས་རྡོག་གཅིག་ཏུ་སྒྲིལ་བའི་ཐོག་ནས་ག་དུས་ཡིན་ན་ལས་འགུལ་དེ་ཚོ་ལ་ཡ་ད་ལྟ་མཉམ་ཞུགས་ཕེབས་མཁན་དེ་ཚོ་ལ་རྗེས་སུ་ཡི་རང་དང་། མ་ཕེབས་མཁན་ཚོ་ཡིན་པ་ཡིན་ན་ཡང་མ་འོངས་པ་ལ་ཡང་གཞིས་བཞུགས་བོད་མི་ཚོའི་ཐུགས་ལ་བཞག་རོགས་གནང་ཟེར་ནས་རེ་སྐུལ་དེ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཨ་ནི་དགེ་བཤེས་ལྷ་རམས་པ་གོང་འཕེལ་དེ་མཆོག་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེའི་གཞུག་གུ་ལ་ད་རྣམ་པ་ཚོས་དྲ་རྒྱ་སྒོ་ནས་མཇལ་མྱོང་ཡོད་རེད། ཨ་ནི་བསྟན་པ་དར་རྒྱས་ལགས་ཁོ་རང་ཨ་ནི་རྒྱལ་གཅེས་དཔའ་བོ་ཆབ་སྲིད་བཙོན་པ་བཟོ་པ་ཅིག་རེད། འདི་ཁོ་ཕྱི་རྒྱལ་ལ་ད་ལྟ་ཨོ་སི་ཁྲུ་ལི་ཡ་ལ་བཞུགས་ཡོད་རེད། བཞུགས་ས་ཨ་ནི་ཁོ་ལ་བཀའ་སློབ་ཅིག་གནང་རོགས་བྱེད་ཟེར་གྱི་རེ་འདུན་ཅིག་ཞུ་གི། རྒྱུ་མཚན་གང་ཡིན་ཟེར་ན། ཁོ་རང་ད་ལྟ་མགོ་ལོག་ས་ཁུལ་རང་ནས་གི་རེད། འདི་འདྲ་ཡིན་ཙང་ཁོ་རང་གི་ད་ལྟ་གི་ག་ཟེར་ན་མགོ་ལོག་ལ་རྭ་རྒྱ་འགྱུར་མེད་ཀྱི་ཨ་ནི་སློབ་གྲྭ་དེ་སྒོ་རྒྱག་ཡ་དང་ཨ་ནི་སློབ་གྲྭ་ད་ག་དུས་འགོ་བཙུགས་པ་དང་དེ་རྒྱ་དང་ཁ་གསལ་པོ་ཅིག་ཁོ་རང་གི་མཁྱེན་གི་ཡོད་རེད། དེ་འདྲ་ཡིན་ཙང་ཚིག་གཅིག་གཉིས་ཅིག་ཞུ་རོགས་བྱེད་ཟེར་ནས་བསྟན་པ་དར་རྒྱས་ལགས་ལ་རེ་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་། ཐོག་མར་དེ་ལ་ད་ང་ཚོ་འདི་ལ་དེ་རིང་འདི་རྒྱ་ནག་གཞུང་ཚབ་ཁང་གི་ནང་ནས་ཆེད་དུ་ལས་འགུལ་འདི་ལ་མཉམ་ཞུགས་མཁན་གྱི་སྤུན་ཟླ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རྩ་བའི་ཆ་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་དཀའ་ངལ་ཅིག་ཡོད་དེ། ད་ང་ཚོ་ལས་འགུལ་ལ་མཉམ་ཞུགས་བྱེད་མཁན་འདི་ནང་གི་འདི་འདྲའི་གི་ཐོག་ནས་ད་ས་གནས་ད་ལྟ་ཊོ་རོན་ཊོ་གཅིག་པོ་མ་རེད། ད་ས་གནས་མང་པོ་ལ་དཀའ་ངལ་དེ་གཅིག་པ་འདྲ་བོ་ཅིག་ཡོད་རེད། དེ་གཅིག་ཏུ་ཙམ་པ་འདི་འདྲའི་གི་སྒང་དགོངས་པ་བཞེས་དགོས་ཡ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་བསམ་གི་འདུག་ང་ཚོ་དངོས་གནས་དྲང་གནས་ཀྱི་འཐབ་རྩོད་འདི་ལ་གསོན་ཤུགས་ཤིག་སྐྲུན་དགོས་ཀྱི་ཡོད་ན། སོ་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 གི་ངོས་ནས་འགན་ཟིག་མ་ཁུར་ཡིན་ན་ནི་གི། ད་ང་ཚོ་མི་གཅིག་གཉིས་ཟིག་གི་སེམས་ཤུགས་འདྲ་བོ་ཅིག་དྲང་ལ་མ་ཐོན་མཁན་ཅན་ཡིན་ན་ནི་གི་ཁུངས་ཆེན་པོ་ཟིག་འཁྱོལ་གི་མ་རེད། དེའི་རྒྱུ་མཚན་གི་མི་རེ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 ་གི་སོ་སོ་བཙན་བྱོལ་ལ་ཡོང་དགོས་ཡ་གི་དོན་དག་ག་རེ་ཡིན་པ། དེ་དྲན་པ་མ་བརྗེད་ཀྱི་སྒོ་ནས་དང་པོ་བོད་ནང་ནས་ཁྱེད་རང་བཙན་བྱོལ་ལ་ཡོང་བའི་སྐབས་སུ་དམིགས་ཡུལ་ག་རེ་གི་ཡོང་ཡོད་རེད། ཁྱེད་རང་གི་ཕ་མ་དེ་ཚོ་དང་པོ་བཙན་བྱོལ་ལ་ཡོང་ཡོད་ན་རེད། ཁྱོད་རང་བཙན་བྱོལ་ལ་ཡོང་ཡོད་ན་རེད། ཡོང་བའི་སྐབས་སུ་དང་པོ་རང་ཉིད་ཀྱི་དམིགས་ཡུལ་གང་ཡིན་པ་དེ་དྲན་པ་མ་བརྗེད་པ་བྱེད་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། ང་ཚོ་ཊོ་རོན་ཊོ་ན་སྤྱིར་བཏང་གི་བོད་པ་སྟོང་ཕྲག་ཁ་ཤས་ཡོད་ལབ་ཀྱི་ཡོད་རེད་བ། ད་དེ་རིང་འདི་ན་ཕལ་ཆེར་བོད་པ་100་ཁ་ཟིན་གི་རེད། འདི་ཟིན་གི་མ་རེད། འདི་ལས་ཅིག་མ་གཏོགས་ཡོང་ཡོད་མ་རེད་བ། འདི་ང་ཚོས་ད་ལྟ་ད་བཙན་བྱོལ་སྤྱི་ཚོགས་ནས་ད་ང་ཚོས་དེ་གི་ཅིག་གཞིས་བྱེས་བོད་མི་ལ་ང་ཚོས་འགན་འཁུར་རེ་ལས་ཀ་ལས་གི་ཡོད་ལབ་ཀྱི་ཡོད་རེད། ད་ང་ཚོས་དངོས་གནས་དྲང་གནས་གི་བཤད་སོང་བ་ཡིན་ན་ང་ཚོས་འགན་འཁུར་ཐུབ་ཀྱི་ཡོད་ས་རེད། ད་ཡོད་ས་མ་རེད། འདི་འདྲའི་བྱེད་དུས་ཙམ་པ་ནི་གི་འདི་ཚོ་གི་ང་ངེས་པར་དུ་ད་མཉམ་ཞུགས་བྱེད་མཁན་དེ་ཚོ་ལ་སྐད་ཞུ་གི་མེད། ཡིན་ན་ད་མཉམ་ཞུགས་མ་གནང་མཁན་དེ་ཚོ་གི་ད་བརྒྱུད་ལམ་འདི་སྤྱིར་བཏང་གི་ད་དྲ་རྒྱ་འབྲེལ་ལམ་ཡིན་པ་སོང་ཙང་འདྲ་མི་འདྲ་བརྒྱུད་དེ་འགྲོ་གི་ཡོད་པ་སོང་ཙང་ཨ་ནི་རྣམ་པ་ཚོ་ག་དུས་ཡིན་ན་ད་ཅིག་སྐད་ཆ་བཤད་མཁན་དེ་ཚོ་ག་དུས་ཡིན་ན་ཅིག་བཀའ་བཀྱོན་བཏང་མཁན་འདྲ་བོ་ཆགས་སོང་བ་ཡིན་ན་དེ་ང་བྲོ་བ་ཟིག་སྐྱེ་མི་འདུག་ང་སྤྱིར་བཏང་དེ་འདྲའི་བཀའ་བཀྱོན་འདྲ་བོ་བཏང་ཡ་དགའ་བོ་མེད། མ་གཞི་ནས་བཀའ་བཀྱོན་ཉན་ཡ་དགའ་བོ་མེད། དེའི་རྒྱུ་མཚན་གི་བཀའ་བཀྱོན་བཏང་ཡ་དགའ་བོ་མེད། ད་ཡིན་ན་ད་ཅིག་རེ་སྐུལ་འདྲ་བོ་མཚམས་མཚམས་མ་ཞུ་རང་ཞུ་འདྲ་བོ་ཆགས་འགྲོ་གི་འདུག་དངོས་གནས་དྲང་གནས་གི་བློ་ཕམ་རང་བཞིན་རེད། དེའི་ཐད་དེ་དེ་ནི་གི་རྒྱ་ཆེའི་མི་མང་གི་ག་དུས་ཡིན་ན་དེའི་དགོངས་པ་དེ་བཞེས་བསྡད་དེ་སོ་སོ་གི་བསམ་བློའི་ནང་ང་སྐོར་ར་རྒྱག་གི་དགོངས་པ་བཞེས་ཡ་རེད་མ་གཏོགས་མི་འདུག་གཞན་གྱིས་བཙན་བཀའ་བཏང་བསྡད་དེ་ང་ཚོ་ དབུས་གཙང་སྐད་ལ་ཅིག་ཁུ་ཤི་ལབ་ཡ་དེ་ཡོད་རེད། སོ་སོ་ཁུ་ཤི་ཟེར་ཡ་དེ་ཡོད་རེད། ད་ཁུ་ཤི་ལུང་པ་སླེབས་ཚར་ཡིན་ན་ནི་སོ་སོ་ཁུ་ཤི་བྱས་ན་ཐབས་ཤེས་གང་ཅིག་ཡོད་མ་རེད། དེ་ཡིན་པ་སོང་ཙང་བཙན་བཀའ་དེ་བཏང་ས་ཡོད་མ་རེད། ལུང་བསྟན་ནི་ཕན་ཐོགས་ནི་མ་རེད། ཨ་ནི་རེ་བ་ཞུ་ཡི་ཁས་མ་ལེན་ན་ཡིན་ན་དེ་ནི་ད་གཞན་དག་གེ་བྱས་ཡོད་མ་རེད། ལས་འགུལ་བ་དེ་ཚོ་འདི་མ་གཏོགས་ཐབས་ཤེས་ཅི་ག་རེ་ཡོད་ནི་མ་རེད། གང་ལྟར་ཀྱང་ལས་འགུལ་གོ་སྒྲིག་གིས་འདི་ན་ཐོན་དང་དུ་མང་ཚོགས་མ་ཡོང་བ་ཡིན་ན་ལས་འགུལ་བ་ལས་ལས་ཀ་འདི་ལས་ལྷག་ལས་རྒྱུ་ཡོད་ནི་མ་རེད་ཟེར་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ང་ཚོ་དེ་རིང་འདི་ལ་འཛོམས་དགོས་ཡ་གི་དགོས་ཡ་རྒྱུ་མཚན་དེ་ད་ད་ལྟ་རྭ་རྒྱ་ཤེས་རིག་ནོར་བུའི་གླིང་སྒོ་བརྒྱབ་པའི་གནས་ཚུལ་དེ་རེད། ཟླ་བ་འདིའི་ནང་ང་ད་ག་རང་བྱུང་ཡོད་རེད། ད་འདི་ང་ཚོ་བོད་མི་རིགས་ལ་མཚོན་ན་ཡིན་ན་ཧ་ཅང་གི་གྱོང་གུད་ཆེན་པོ་ཅིག་རེད། ད་དངོས་གནས་དྲང་གནས་ཀྱི་བོད་མི་རིགས་ཀྱི་སྐད་ཡིག་འདི་ལ་གསོན་ཤུགས་ཅིག་རྒྱས་དགོས་ཀྱི་ཡོད་ན་སློབ་གྲྭ་འདི་ལྟ་བུ་མ་གཏོགས་བོད་ནང་ཧ་ལམ་ལྷག་མེད་པ་རེད། གནས་ནས་སྒོ་བརྒྱབ་ཚར་རེད། ཆ་ཚང་རྒྱ་མི་རེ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 ་བྱས་ནས་སྒོ་བརྒྱབ་ཡོད་རེད། དེ་བྱེད་དུས་ཙམ་པ་ནས་ད་དེ་ཕལ་ཆེར་ད་འདི་མཐའ་མ་ན་འགྲོ་བ་ཧ་ལམ་རེད་ཟེར་ན་མ་ཆོག་པ་ཡོད་མ་རེད། ད་དེ་འདྲའི་བྱས་ཏེ་དེ་ནི། སྒོ་བརྒྱབ་ཡོད་རེད། འདི་སློབ་གྲྭ་འདི་ཧ་ཅང་གི་སློབ་གྲྭ་རྩ་ཆེན་པོ་ཅིག་རེད། ཁོ་ད་འགོ་བཙུགས་ཡ་དེ་ད་ལྟ་གོང་དུ་ཞུ་ཡ་དེ་ཕྱི་ལོ་1994་ནས་ད་ལྟ་2024་བར་དུ་ལོ་30་ཐམ་པ་གི་རིང་ལོ་30་ཐམ་པ་གི་ནང་ལོགས་ད་ཁོང་ཚོ་སློབ་གྲྭ་ད་ག་རང་ནས་སློབ་མཐར་ཕྱིན་ནི་ཟིག་གི་སློབ་མ་2300་ལྷག་ཟིག་སློབ་མཐར་ཕྱིན་ཤག་ཨ་ནི་ད་དེའི་ནང་ནས་སློབ་ཆེན་ལ་སོང་སྟེ་དེའི་མཐར་ཕྱིན་ནས་ཡོང་ནས་ད་སློབ་ཆེན་སློབ་གྲྭ་ཆེན་མོ་ལ་འགྲོ་ཐུབ་མཁན་གྱི་སློབ་མ་800་ལྷག་ཟིག་བྱུང་ཤག་ཨ་ནི་ཞིབ་འཇུག་སློབ་མ་ད་སློབ་མ་50་ལྷག་ཟིག་ཞིབ་འཇུག་སློབ་མ་འདོན་ཚར་རྒྱུ་རེད་ཤག་དེ་ནས་ད་དེའི་ནང་ནས་སྨན་པ་90་ནང་ཟིག་བྱུང་ཤག་དེ་ནས་ད་ད་ལྟ་འདི་གཞུང་ཞབས་ཀྱི་ལས་ཀ་ལས་མཁན་དེ་འདྲའི་110་ལྷག་ཟིག་བྱུང་ཤག་དེ་གི་ད་དགེ་རྒན་250་ལྷག་ཟིག་གསོ་སྐྱོང་གནང་ཤག་དེ་ནས་ད་སློབ་གྲྭ་གི་དེ་འདྲའི་སློབ་གཙོ་བྱེད་མཁན་གི་13་ལྷག་ཟིག་གསོ་སྐྱོང་གནང་ཤག་དེ་གི་དགོན་པའི་ད་དགོན་སྡེ་ཁག་གི་འགན་འཁུར་མཁན་དེ་འདྲའི་ཟིག་གི་110་ལྷག་ཟིག་གསོ་སྐྱོང་གནང་ཤག་དེ་གི་ད་ཁེ་ལས་གཉེར་མཁན་རེད། ད་ང་ཚོ་ཚོང་དང་ནི་གི་འདི་འདྲའི་གི་ཐོག་ཁེ་ལས་གཉེར་མཁན་གི་ཨ་ནི་ད་དེའི་ནང་ནས་མཐར་ཕྱིན་འོང་ནས་ཁེ་ལས་གཉེར་མཁན་གི་དེ་འདྲའི་མི་སྣ་ད་ཆེད་ལས་པ་260་ལྷག་ཟིག་བྱུང་ཤག་ད་དེ་འདྲའི་བྱེད་དུས་ཙམ་པ་ལོ་30་གི་ནང་ང་མི་འདི་འདྲའི་ཅིག་སྐྱེད་སྲིང་བྱས་ཡོད་རེད། ད་དེ་ཡིན་ན་རྒྱ་མིས་ག་རེ་གནང་བ་འགྲོ་ཡོད་མ་རེད་ཁོང་ཚོས། ད་ཁོང་ཚོའི་སློབ་གྲྭ་གི་ནང་ལ་བ་སློབ་དེབ་ཅིག་ད་ཁོང་ཚོ་ཡིན་གཅིག་མིན་གཅིག་གི་བོད་སྐད་ཡིག་གི་སྲུང་སྐྱོབ་བྱེད་ཡ་གི་ཁོང་ཚོས་ཕ་སྐད་གཙང་མ་ཟེར་ཡ་གི་དེ་འདྲའི་གི་ད་དུས་དེབ་ཅིག་རྟག་པར་འདོན་གི་འདུག་ད་སྣང་བ་མི་འགྲོ་ཡ་དེ་ཁོང་ཚོའི་སློབ་གྲྭའི་ནང་ལ་བ་རྩ་བ་ཉིད་ནས་རྒྱ་སྐད་རྒྱབ་ཆོག་གི་ཡོད་མ་རེད། ཡིན་གཅིག་མིན་གཅིག་གི་བོད་སྐད་བེད་སྤྱོད་གཏོང་དགོས་ཡ། རྒྱ་སྐད་མ་སྦྱངས་ད་དེ་འདྲའི་གི་སྐད་ཆ་ཡོད་མ་རེད། རྒྱ་ཡིག་རྒྱ་སྐད་དེ་སྦྱངས་ན་འགྲིག་གི་ཡོད་རེད། སོ་སོ་ན་ཡིན་ན་སློབ་གྲྭའི་ཁོར་ཡུག་ནང་ནས་ད་ག་རང་ཅག་སློབ་གྲྭ་དེའི་ནང་ནས་བོད་སྐད་བཤད་དགོས་གི་ཡོད། བོད་ཡིག་བེད་སྤྱོད་གཏོང་དགོས་གི་ཡོད། ད་དེ་སློབ་གྲྭ་གི་ཁོར་ཡུག་ནང་ལོགས་དྲང་མོ་བཤད་དེ་ཡིན་ན་ད་རྒྱ་ནག་གི་རྩ་ཁྲིམས་གི་འོག་ག་ཅིག་གྲངས་ཉུང་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་གི་ཁྲིམས་ཡོད་ཟེར་གི་ཡོད་རེད་བ། གལ་སྲིད་དེ་དངོས་གནས་དྲང་གནས་ཀྱི་ལག་ལེན་ན་བསྟར་ཡ་ཡིན་ན་འདི་ཚོ་ཁྲིམས་ཀྱི་རྩ་བ་ཉིད་ནས་ཡིན་ནི་མ་རེད། རྒྱལ་སྤྱིའི་གི་ཁྲིམས་ཕར་བཞག་ད་ནི་གི་རྒྱ་ནག་ཁོ་རང་ཚོའི་ཁྲིམས་ལ་འགལ་ཡོད་མ་རེད་དོན་དག་འདི་ཚོ། ཡིན་ན་ད་དེ་ག་རེ་བྱུང་བ་རེད། ད་འདིའི་སྒང་ནས་ང་ཚོ་རྒྱ་ནག་གི་དཔོན་རིགས་དེ་ཚོ་ལས་ཀ་བྱེད་སྟངས་ག་འདྲ་ཅིག་རེད། ཁོང་ཚོ་ལ་ཡིད་ཆེས་ཀྱི་ཐུབ་ས་རེད་དེ་ཐུབ་ས་མ་རེད། འདི་གསལ་བོ་ཅིག་འདི་ར་འཕྲོད་གི་ཡོད་རེད། རྒྱ་ནག་གི་དཔོན་པོ་དེ་ཚོ་ལ་སྤྱིར་བཏང་གི་ཁོང་ཚོ་ཁྲིམས་དང་སྒྲིག་གཞི་འདྲ་བོ་ཟིག་གི་མི་འདུག་ཨ། ད་ག་ཟིག་ཁོང་རང་ཚོ་ད་ཁྲིམས་དང་སྒྲིག་གཞི་འདྲ་བོ་ད་རྒྱལ་སྤྱིའི་རང་བཞིན་གྱི་ཅིག་འགྲོ་ལུགས་འགྲོ་སྟངས་ང་ཚོ་འདི་འདྲ་ཡིན་ཟེར་ཅིག་རྒྱལ་སྤྱིའི་མི་ཚོ་ཅིག་བཞག་ཡ་ཟིག་བཟོ་གི་ཡོད་རེད་མ་གཏོགས་མི་ནི་གི་སྤྱིར་བཏང་གི་ཁོ་རང་ཚོ་གང་དྲན་དྲན་བྱེད་མ་གཏོགས་མི་ནི་གི་ལམ་ལུགས་སྲོལ་སྣ་གཅིག་མེད་རྒྱུ་རེད་འདུག་ཁོ་ཚོ་ལ། དེ་ཡིན་པ་སོང་ཙང་ཨ་ནི་ད་ལྟ་འདི་ཚོ་ཚང་མ་ད་ཁོང་ཚོས་རྒྱ་ནག་གི་རྩ་ཁྲིམས་ཡིན་ན་ཆོག་གི། ཁོང་ཚོའི་རང་སྐྱོང་བཅའ་ཁྲིམས་ཡིན་ན་ཆོག་གི། དཔེར་ན་མགོ་ལོག་ཁུལ་འདྲ་འདྲ་རང་སྐྱོང་ཁུལ་ལབ་གི་ཡོད་རེད། རང་སྐྱོང་ཁུལ་བཅའ་ཁྲིམས་ཡིན་ན་ཆོག་འདི་ཚོ་ཚང་མ་གི་ནང་ང་ཁོ་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་ནི་གི་འདི་ཁྲིམས་གི་ནང་ཆ་ཚང་ཡོད་དེ་རེད། དེ་མ་གི་རྒྱ་ནག་གི་རྩ་ཁྲིམས་ནང་རེད། གཏམ་བརྗོད་རང་དབང་། འདུ་ཚོགས་རང་དབང་། ཚོགས་བཙུགས་རང་དབང་ཆ་ཚང་ཡོད་རེད། བྲིས་ཡ་དེ་ཚང་མ་བྲིས་ཡོད་རེད་དེ། ཡིན་ན་ཁོང་ཚོས་ལག་ལེན་གང་ཅིག་ཡོད་མ་རེད་རྒྱ་མི་ལ། དེའི་རྒྱུ་མཚན་གྱིས་འདིའི་སྲིད་སྐྱོང་འདི་མ་གཞི་ནས་ཁྲམ་པ་ཡིན་པ་དེ་ང་ཚོས་ཤེས་དགོས་ནི་རེད་དེ། འདི་ལ་ཡིད་ཆེས་ཀྱི་འོང་ས་དེ་ཡོད་མ་རེད་དེ། དེའི་རྒྱུ་མཚན་གྱིས་ང་ཚོས་འདི་ཐེར་འདོན་བྱེད་དགོས་ཡ་རྒྱུ་མཚན་འདི་རེད། ང་ཚོ་སྲང་ལམ་ལ་ཐོན་ཏེ་འདི་ག་རེ་ཐེར་འདོན་བྱེད་དགོས་ཀྱི་ཡོད་རེད། རྒྱ་ནག་གཞུང་འདི་འདི་འདྲའི་གི་ཁྲམ་པ་ཟིག་ཡིན་པ་འདི་ཧམ་པ་རྐྱང་རྐྱང་མ་གཏོགས་འདི་འདྲའི་གི་ལག་ལེན་གང་ཅིག་མེད་དེ། ཡིག་ཆ་ཚང་མ་རྫུན་མ་ཁོ་རང་ཚོས་བཟོས། ཁོ་རང་ཚོས་ས་ཡིག་བརྒྱབ། ཨ་ནི་སྐད་གཉིས་ནང་ང་ཡིག་དེ་ནི་ད་སང་ཉིན་སོ་སོ་གི་ཀླད་པའི་ནང་ག་རེ་དྲན་ན་ད་ག་རང་གིས་འགྲོ་ཡ་མ་གཏོགས་མི་ནི་གི། མེད། ཁོང་ཚོ་རྒྱ་ནག་གི་ཁྲིམས་མ་འགལ་སོང་། གཅིག་གཅིག་གིས་རྒྱ་ནག་གི་ཁྲིམས་མ་འགལ་སོང་། མ་གཞི་ནས་ཁོ་རང་ཚོ་ཁྲིམས་མ་འགལ་རྒྱུ་རྐྱང་རྐྱང་ཡིན་པ། རྒྱ་ནག་གི་ཁྲིམས་ཁོ་རང་ཚོས་བརྩི་གི་མེད་པ། རྒྱ་མི་དཔོན་པོ་དེ་ཚོས་བརྩི་གི་མེད་པ། ཨ་ནི་བཀའ་དྲིན་ཅན་ནི་མི་ལ་ད་ག་ཡ་ལ་བཙུགས་ཡ་གཅིག་པོ་རེད་བ། བོད་གང་ཡ་ལ་བཙུགས་ས་གཅིག་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ང་ཚོས་འདི་དུས་ཀྱི་ཁྲམ་པ་གི་སྲིད་གཞུང་འདི་ལ་ང་ཚོས་ཐེར་འདོན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་ཕྱི་རྒྱལ་ལུང་པ་ཡོང་བསྡད་དེ་ང་ཚོས་བོད་ནང་གི་བོད་མི་དེ་ཚོ་གི་མགྲིན་ཚབ་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་བ། ག་འདྲ་བྱས་ནས་མགྲིན་ཚབ་བྱེད་ཀྱི་ཡིན། མགྲིན་པ་གི་ཚབ་བྱེད་ཀྱི་ཡིན་ཟེར། ང་ཚོས་ཁོང་ཚོས་སྐད་ཆ་བཤད་མ་ཐུབ་པ་དེ་ང་ཚོས་བཤད་ཀྱི་ཡིན་ལབ་ཀྱི་ཡོད་རེད་བ། ཨ་ནི་ཁོང་ཚོས་བཤད་མ་ཐུབ་པ་ང་ཚོས་བཤད་ཀྱི་ཡིན་ལབ་ཡིན་ན། ཨ་ནི་ང་ཚོ་རང་ག་ལུང་པ་ན་ཡོང་དུས་ད་ང་ཚོ་ག་རེ་ལས་དགོས་ནི། ཕྱིའི་རྒྱལ་ཁབ་ཡུལ་གྲུ་ཁག་གི་འཛམ་གླིང་དེང་སང་ང་ཚོ་ད་འཛམ་གླིང་ང་གོ་ལ་གཅིག་གྱུར་གྱི་དུས་རབས་ལ་སླེབས་ཚར་དུས་ཙམ་པ་ནི་གི་ད་ད་ལྟ་གི་གནས་ཚུལ་དེ་འཛམ་བུ་གླིང་ང་ཁ་ཐུག་ག་ང་ཚོ་འདི་ན་མི་ཁ་ཤས་ཡོད་མ་རེད། དེ་ནི་གནས་ཚུལ་འཛམ་བུ་གླིང་ང་བཀྲམ་འགྲོ་གི་ཡོད་རེད། དེ་འདྲའི་གི་དུས་རབས་ལ་སླེབས་ཚར་རེད། དེ་བྱེད་དུས་ཙམ་པ་ནི་གི་ད་ང་ཚོ་ངེས་པར་དུ་ད་ལྟ་ང་ཚོ་ད་འདི་ན་ལས་འགུལ་སྤེལ་མཁན་ཁ་ཤས་ཅིག་མི་ཡོང་ཡོད་མ་རེད། དེ་ནི་གི་མ་ཕེབས་ན་དེ་ཚོ་ཡིན་ན་འདིའི་གནས་ཚུལ་དེ་ཚོ་བརྒྱུད་བསྒྲགས་བྱེད་ཡ་དེ་ནི་གི་སོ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 ་གི་ས་གནས་ནས་ལས་འགུལ་འདི་འདྲའི་འདྲ་འདྲ་བོ་མང་པོ་སྤེལ་དགོས་ཡ་དེ་དཔེ་མི་སྲིད་གི་གལ་ཆེན་པོ་རེད། དེ་མ་གཏོགས་མིན་ནི་གི་ད་རྒྱ་མི་གཞུང་ཚབ་ས་གནས་ད་དཔེར་ན་གྲོང་ཁྱེར་དུ་ཡིན་པ་ལ་ཧ་ལམ་རྒྱ་མི་གཞུང་ཚབ་འདི་ནི་མང་ཆེ་ཤ་ལ་ཡོད་ག། ཚང་མ་ཁོང་ཚོ་འདི་འདྲའི་གཞུང་ཚབ་འདྲ་རོ་ཆུང་ཆུང་མང་པོ་རྒྱ་མི་ག་ས་ག་ར་བཙུགས་བཞག་འདུག། དེ་བོད་པ་ཡོད་ས་ས་གནས་ཚང་མ་ལ་ལས་འགུལ་འདི་འདྲའི་འདྲ་བོ་སྤེལ་ན་འགྲིག་གི་འདུག། ཨ་ནི་དེ་བྱེད་དུས་ཙམ་པ་ངེས་པར་དུ་བོད་པ་དེ་ཚོ་གི་ཨ་ནི་ལས་འགུལ་སྤེལ་མཁན་ཡོད་ཡིན་ན་མཉམ་ཞུགས་བྱེད་ཡ་དེ་ནི་གི་མེད་ན་སོ་སོ་གི་འགོ་བརྩམ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་ག་ནང་བཞིན་ང་ཚོས་རྒྱ་མིའི་འདིའི་ཁྲམ་པ་གི་ལས་ཀ་འདི་ཚོ་ཐེར་འདོན་བྱེད་དགོས་ཡ་དེ་ནི་གི་འདིའི་སྒང་ནས་ང་ཚོས་ད་བོད་ནང་ནས་དཔེ་ཆ་བཞག་ན་ད་རྭ་རྒྱ་ཤེས་རིག་ནོར་བུའི་གླིང་གཏོར་བཞག་ཡོད་རེད། ནི་འདི་འདྲའི་བྱེད་སྟངས་ཡོད་རེད། འདི་རྒྱལ་སྤྱིའི་སྒང་ང་ཞུ་གཏུག་བྱེད་དགོས་ཡ་ནི་ལམ་ཁ་མེད་རེད། དེ་བོད་ནང་གི་བོད་མི་དེ་ཚོ་ལ་ལམ་ཁ་རྩ་བ་ཉིད་ནས་མེད་རེད། ད་དེ་ལམ་ཁ་ཡོད་དེ་ང་ཚོ་རེད། ང་ཚོ་ངོས་ནས་མ་བྱས་ན་ནི་བྱེད་མཁན་གཅིག་ག་ར་ཡོད་མ་རེད་ད། དེ་ཡིན་པ་སོང་ཙང་ང་ཚོས་མགྲིན་ཚབ་བྱེད་དགོས་ཀྱི་ཡོད་ཡིན་ན་ང་ཚོས་དུས་ཚོད་ཀྱིས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་མིན། གཞན་ང་ཚོས་མགྲིན་ཚབ་བྱེད་ཀྱི་ཡིན་ཟེར་ནས་ཕྱི་ལོགས་ཡོང་བའི་སོ་སོ་གི་དངུལ་བཟོ་ཡི་དེ་ལྟ་བ་ག་ལས་ད་དེ་རིང་དུས་ཚོད་མི་འདུག་སང་ཉིན་དུས་ཚོད་མི་འདུག་ཟེར་བསྡད་དེ་བསྡད་ན་ག་དུས་ཁྱེད་རང་ལ་དུས་ཚོད་ཡོང་གི་རེད། འོ་དེ་བྱེད་དུས་ཙམ་པ་ནི་གི་ངེས་པར་དུ་འདི་འདྲའི་གི་ཐོག་དགོངས་པ་ཞུས་ཡིན་ནི་འདི་མ་ཕེབས་མཁན་ཁྱེད་ཀ་ཡིན་ན་རེད། ཨ་ནི་ཕེབས་ཚར་གྱི་ཚང་མ་ནི་ཐུགས་རྗེ་ཆེ། མུ་མཐུད་ནས་ང་ཚོའི་འདོད་ཚུལ་གྱི་འདི་བྱས་ཏེ་ལྷག་པར་དུ་ནི་དྲ་རྒྱ་བརྒྱུད་ལམ་ཁག་ནས་ང་ཚོའི་དེང་སང་ལས་ཀ་ལས་ཡ་མང་པོ་ཡོད་རེད། ལས་འགུལ་སྤེལ་མཁན་དེ་ཚོ་ལ་རོགས་པ་བྱས་བསྡད་དུས་ཁོང་ཚོའི་ལས་འགུལ་སྤེལ་སྟངས་ནི་དེ་ཚོ་ཁྱབ་བསྒྲགས་བྱེད་རོགས་བྱས་ན་འགྲིག་གི་ཡོད་རེད་བ། གཞན་དག་མ་འཇོན་ན་ཡིན་ན། འོ་དེ་བྱེད་དུས་ཙམ་པ་ནི་དེ་འདྲའི་ལ་ནི་ཚང་མ་གི་དགོངས་པ་ཞུས་དེ་བྱེད་རོགས་བྱས་ནི་འདི་ལ་བཀོད་སྒྲིག་གནང་མཁན་ནི་གཞོན་ནུ་ཚོགས་གཙོ་གི་གཙོ་བྱས་པའི་ནི་འདི་ད་ཚོགས་པ་སྐྱིད་སྡུག་ཁང་གི་ནི་འདི་ཚོགས་གཙོ་དེ་ནི་ད་ལྟ་འདི་དགེ་བཤེས་ལགས་འདི་ཕེབས་འདུག་ཨ་ནི་འདི་སྤྱི་ཟུར་གྱིས་ད་ག་ནང་བཞིན་ང་ཚོ་འདི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ད་ལྟ་འདི་ཕེབས་སོང་། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་ད་ངས་སྐད་ཆ་མང་པོ་མི་བཤད། ད་ག་རང་མཚམས་འཇོག་གི་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ།